ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། དགུན་དུས་ཀྱི་སུད་ཚོང་ནི་རྒྱ་གར་ནང་དུ་བཅའ་བཞུགས་བོད་མི་བཙན་བྱོལ་བ་མང་དག་ཞིག་གི་འཚོ་རྟེན་གཙོ་བོ་ཡིན་ཅིང་། ལོ་ལྟར་སྤྱི་ཟླ་7པ་དང་སྤྱི་ཟླ་8པ་ནས་བཟུང་སྟེ་དགུན་དུས་ཀྱི་ཚོང་ལས་གྲ་སྒྲིག་ལས་དོན་གཉེར་རྒྱུའི་དུས་ཚོད་ཅིག་ཆགས་ཀྱི་ཡོད་པ་རེད། འོན་ཀྱང་སྔ་ལོར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཆེས་ཐོག་མར་ཁྱབ་གདལ་བྱུང་བའི་ཏོག་དབྱིབས་གཉན་རིམས་19རྐྱེན་གྱིས་དགུན་ཚོང་གཉེར་མཁན་བོད་མི་མང་པོ་ཞིག་ནས་དགུན་ཚོང་གཉེར་མ་ཐུབ་པ་དང་། དེའི་རྐྱེན་པས་ཁོང་རྣམ་པར་ཚོང་གི་ཁེ་འབབ་མེད་པའི་ཁར། སྡོད་ཁང་དང་བཞུགས་ཁང་སོགས་ཀྱི་གླ་འབབ་ཅི་ཡིན་ཆད་ལུས་མེད་པར་སྤྲོད་དགོས་པ་བྱུང་སྟེ། འཚོ་བར་དོ་ཕོག་ཆེན་པོ་ཐེབས་ཡོད་པ་རེད། བོད་མི་དགུན་ཚོང་གཉེར་མཁན་རྣམས་ནས་འདི་ལོ་ཡང་དགུན་ཚོང་གཉེར་བར་མ་ཕེབས་ཚེ། དགུན་ཚོང་སྐྱོན་སའི་ཁྲོམ་ས་ཤོར་བའི་ཉེན་ཁ་ཡོད་སྟབས། འདི་ལོ་ཏོག་དབྱིབས་གཉན་རིམས་དང་ཡང་སྒོས་ནད་རླབས་གསུམ་པ་ཡོང་མིན་ལ་ལྟོས་མེད་དགུན་ཚོང་དུ་མ་ཕེབས་ཐབས་མེད་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཡིན་པའི་བསྟན་འཛིན་དགའ་སྟོབས་ལགས་ཀྱིས་ཕྱི་ལོ་2004ལོར་ཐོག་མར་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེའི་གྲོང་ཁྱེར་ཨེ་ལ་བཱད་ནང་དགུན་ཚོང་གཉེར་འགོ་བཙུགས་ནས། ད་ཆ་ལོ་18འགྲོ་མུས་དང་ཁོང་གི་ནང་མིའི་འཚོ་རྟེན་གཙོ་བོ་དེ་དགུན་ཚོང་ཁོ་ན་ཆགས་ཀྱི་འདུག། ད་དཔེར་ན་ང་སློབ་གྲྭ་འགྲོ་གི་འགྲོ་གི་ཨ་ནི་ང་ཚོ་ད་ལྟ་ད་ཅི་གོང་དུ་ཞུས་པ་ནང་བཞིན་ང་དང་པོ་ཐོག་མ་རྩ་རི་བ་རབ་གསལ་མཉམ་དུ་ང་ཚོ་ཤ་མེད་ཚོགས་པ་གི་དུད་འགྲོའི་རང་དབང་ཚོགས་ཆུང་ལབ་ཀྱི་ཚོགས་པ་ཆེན་པོ་ཞིག་བཙུགས་རེད། བཙན་བྱོལ་ནང་ལ་དེ་ཨ་ནི་ཐོག་མ་འདྲ་པོ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཨ་ནི་ལས་འགུལ་འདི་སྤེལ་ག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 ི་སྐབས་སུ་ལ་ཨ་ནི་ང་ཚོ་ས་གནས་ཕྱོགས་མཐའ་ཁག་དེ་ར་འགྲོ་བའི་སྐབས་སུ་ལ་ཨ་ནི་ང་རང་ཚོ་བཟའ་ཚང་ཁ་ཐོར་བའི་དེ་ར་གནས་ཚུལ་ཆགས་རེད་བ། དེ་ཨ་ནི་གཞི་ནས་2004ལོ་ལ་ཨ་ནི་ས་གནས་ཨེ་ལ་བཱད་ལ་ཚོང་དང་པོ་དེ་རྒྱག་ཡ་དེ་འདྲ་འགོ་བཙུགས་ཡིན། ད་ད་ལྟ་ཨེ་ལ་བཱད་ལ་ཚོང་རྒྱག་ནས་ལོ་ག་ཚོད་ཙམ་འགྲོ་གི་ཡོད་ན། ད་ཕལ་ཆེར་ལོ་18འགྲོ་གི་འདུག། བསྟན་འཛིན་དཔལ་སྐྱིད་ལགས་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་ཞིང་། རང་ལོ་28ཐོག་རྒྱ་གར་ཧར་ཡ་ན་མངའ་སྡེའི་གྲོང་ཁྱེར་གུར་གའོ་ནང་དགུན་ཚོང་གཉེར་འགོ་བཙུགས་ནས་ད་ཆ་ལོ་11འགྲོ་བཞིན་འདུག། ང་རང་འདྲ་ཆ་བཞག་ན་སྤྱིར་བཏང་གི་ང་རང་ལ་དྭགས་ནས་ཡིན་ལ། ང་རང་ད་ས་སྐྱ་གཞིས་ཆགས་པུ་རོ་ལ་ལ་ང་རང་མནའ་མ་ཡིན། མནའ་མ་སླེབས་པའི་དེ་འདྲ་ཡིན་ལ། ཨ་ནི་ང་རང་གི་ཚོང་འདི་དང་པོ་དེ་ང་གུར་གའོ་ལ་རྒྱག་ཡིན། ད་ལྟ་ཡང་ང་རང་གུར་གའོ་ལ་ཡོད། ཨ་ནི་ང་རང་ལོ་28ནས་ང་ཚོང་རྒྱག་དེ་ང་ཚོ་ཤུགས་ཚོང་རྒྱག་དེ་སི་ཊར་ཊི་བྱས་ཡིན། ཨ་ནི་ཚོང་རྒྱག་ནས་ཅིག་ད་ལྟ་ཚུགས་པ་ང་ལོ་11འགྲོ་སོང་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ད་ལྟ་ས་སྐྱ་གཞིས་ཆགས་པུ་རོ་ལ་ནས་ཡིན་ལབ་ནས་ཞུ་ཡས་ཡིན། རང་ལོ་86ལ་སོན་པའི་ཆོས་འཕེལ་ཚེ་བརྟན་ལགས་ནི་རྡོ་རྗེ་གླིང་བོད་མིའི་གཞིས་སྒར་ནས་ཡིན་ཞིང་ཐོག་མར་བི་ཧར་གྱི་རྒྱལ་ས་པཊ་ན་དང་། དེ་ནས་རིམ་པས་རྒྱ་གར་རྒྱལ་ཡོངས་ཀྱི་གྲོང་ཁྱེར་ཁག་ཅིག་ཏུ་གནས་སྟངས་ཆེས་ཞན་པོའི་འོག་ནས་དགུན་ཚོང་གཉེར་འགོ་ཚུགས་ཏེ། ད་ཆ་ལོ་ངོ་48འགྲོ་མུས་ཡིན་པ་རེད། ང་སྔོན་མ་དམག་མི་ཡིན། དམག་མི་ནས་མར་ཡོང་ནས་ད་1973ནས་ཨ་ནི་ང་དངོས་གནས་དམག་མི་ནས་མར་ཡོང་ནས་ཚོང་བརྒྱབ་པ་ཡིན། ཨ་ནི་དེའི་སྐབས་ལ་ཡ་ད་ང་ཚོ་དེ་ལུ་དྷི་ཡ་ན་ལ་ཡ་ཚོང་བརྒྱབ་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ལ་ལ་ཚོ་གི་རྩ་ནས་བུ་ལོན་རག་གི་མ་རེད། སྒོར་མོ་རྒྱག་ཡ་བུ་ལོན་ཡོད་མ་རེད། ཨ་ནི་ཅ་ལག་ཡིན་ན་ཞེ་དྲག་ཞེ་དྲག་ཡག་པོ་ཡོད་མ་རེད། ང་ཚོ་ཚོང་རྒྱག་དུས་ཧ་ཅང་གི་ཨ་ནི་དཀའ་ངལ་ཆེན་པོ། ད་ཅིག་ཁྲོམ་ས་དེ་འདྲས་ཡོད་མ་རེད། ཨ་ནི་ས་རག་ཟུར་དེ་འདྲས་ལ་མི་གཉིས་ཙམ་གསུམ་ཙམ་ང་ཚོ་ཅིག་ཁྲོམ་འདྲ་བསྟན་ཡང་དེའི་སྐབས་དེ་བ་པུ་ལི་སི་གིས་དེ་ལ་བསྡད་ཆོག་མ་རེད་རྒྱུགས་ཟེར་ནས་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་རེད། ཨ་ནི་ད་དེའི་རྗེས་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་ད་ལོ་12་13ཐུག་ཟེར་དེ་འདྲས་བྱས་ནས་ག་ས་ག་ལ་ཅིག་ཁྲོམ་འདྲ་བསྟན། བི་ཧར་ལ་བསྟན་པ་ཡིན། ཡི་གེ་ཡ་ཧི་མ་ཅལ་མན་ཌི་དེ་བ་ལ་ཁྲོམ་བསྟན། དེ་འདྲས་བྱས། དེའི་རྗེས་ལ་ཨ་ནི་ང་ཕར་ཤི་ལོང་ཕྱིན། ཤི་ལོང་ནས་དེ་ཅིག་ཤི་ལོང་ནས་ཨ་ནི་དི་མ་པུར་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཚོང་དེ་རྒྱབ་ཆུག་གི་ས་རག་ཟུར་ལ་བསྡད། དེ་འདྲས་བྱས། དེའི་རྗེས་ལ་ཨ་ནི་ཅིག་85དེ་བ་ལ་ཨ་ནི་ཚོང་ཁང་ཅིག་རག། དེ་ནས་གཞི་ནས་ཅིག་ཚོང་ཁང་ར་བོ་ཟིན་ནས་ཨ་ནི་ཚོང་རྒྱག་ཡ་འགོ་བཙུགས་ར་བོ་དེ་འདྲས་བྱས་ནས་བྱས་པ་ཡིན། ये पाला, ये पाला है, ये हम आमला है। པི་ཀི་ལགས་དང་ཆོས་འཕེལ་ལགས། དགའ་སྟོབས་ལགས་གསུམ་ལོ་ལྟར་གུར་གའོན་དང་གུ་ཇ་རཱཏ་དེ་བཞིན་ཨེ་ལ་བཱད་བཅས་ཀྱི་ནང་དགུན་ཁར་བོད་གོས་ཚོང་འགྲེམས་ཀྱི་ཚོང་ལས་གནང་གི་ཡོད་ཀྱང་། སྔ་ལོར་ཏོག་དབྱིབས་གཉན་རིམས་19རྐྱེན་གྱིས་དགུན་ཚོང་གཉེར་ཐུབ་མེད་པ་རེད། ང་རང་འདྲ་ཆ་བཞག་ན། ད་ང་ཚོ་ལོ་གཅིག་ཚོང་མ་བརྒྱབ་ནས་བསྡད་དུས་དེ་ཚོའི་དཀའ་ངལ་འདྲ་འཚོ་བ་དང་དཀའ་ངལ་དཔེ་ དཔེ་ཤུགས་ཆེན་པོ་ཞིག་འཕྲད་སོང་ཟེར་ནས་ཞུ་ཡ་ཡིན། གང་ཡིན་ཞུས་ན། ད་ང་ཚོ་འདྲ་བོ་ཆ་བཞག་ན་དེ་ཟླ་བ་12་ང་ཚོ་དེ་ལ་ཟླ་བ་བཞི་དེ་ང་ཚོ་དགུན་ཚོང་བརྒྱབ། ཨ་ནི་ཟླ་བ་ལྷག་མ་དེ་ང་ཚོ་དེ་ལ་ཨུ་ཊི་ལ་ཚོང་རྒྱག་གི་ཡོད་དུས། ཨ་ནི་ང་ཚོ་ལོ་གཅིག་གི་ཨ་ནི་ང་ཚོ་གི་ད་ལྟ་དེ་ཁང་གླ་དང་ཁང་གླ་སྤྲད་ཡ་དང་ཕྲུ་གུ་སློབ་གྲྭ་གི་ཕིས་སྤྲད་ཡ་དང་ཨ་ནི་དེ་ལ་ཟས་སོང་འགྲོ་སོང་དེ་ཚོ་བཏང་ཡ་དང་དེ་ཚོ་ཏིས་ང་ཚོ་ལ་དཀའ་ལས་ཁག་པོ་འཕྲད་སོང་ལབ་ནས་ཞུ་ཡ་ཡིན། ག་ལབ་ན་ང་ཚོ་ལ་ད་ང་ཚོ་ཡོང་ས་ཡོད་ན་མེད་ན་དེ་ང་ཚོ་དགུན་ཚོང་བརྒྱབ་ནས་ཡོང་གི་ཡོད་རེད་ལ། དེ་ཡིན་དུས་ང་ཚོ་ལ་འདི་མེད་དུས་ཨ་ནི་ང་ཚོ་ཁང་གླ་ཡིན་ནའི་ང་ཚོ་གི་སྤྲད་ཀྱི་མིན་ལབ་ནས་ལབ་ས་ཡོད་མ་རེད། ག་ལབ་ན་ང་ཚོ་དེ་ལ་ཅ་ལག་བཞག་དེ་འདྲ་བྱེད་དུས་ཁྲོམ་གླ་དེ་ཁང་གླ་དེ་ང་ཚོ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ཁྲོམ་གླ་དེ་སྤྲད་དགོས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་སློབ་གྲྭ་གི་ཕིས་བྱས་ཨ་ནི་སོ་སོ་གི་འགྲོ་སོང་དེ་ཚོ་བཏང་དགོས་དུས་ཏིས་འཚོ་བ་ལ་ཏིས་དཀའ་ངལ་འཕྲད་སོང་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ད་དཀའ་ངལ་འཕྲད་དུས་ང་ཚོ་བེང་ནས་ལོན་འདྲ་བོ་ལེན་དགོས་བྱུང་ན་རེད། ཨ་ནི་དཔལ་འབྱོར་ལས་ཁུངས་ནས་ང་ཚོ་ལ་དེ་འདྲ་དངུལ་དེ་ཚོ་གཡར་དེ་འདྲ་དཔེ་ཡག་པོ་བྱུང་ཕྱིན་སོང་ལབ་ནས་ཞུ་ཡ་ཡིན། བཙན་བྱོལ་གནས་སྐབས་ཀྱི་བོད་མི་ཆ་ཚང་ཨ་ནི་འཚོ་བའི་གི་གནས་སྟངས་དེ་དགུན་ཚོང་ལ་མ་གཞི་བརྟེན་ས་མེད་དུས། དགུན་ཚོང་ནས་གང་བྱུང་བ་དེ་དབྱར་ཁའི་རིང་ག་གི་གནས་སྐབས་འཚོ་བའི་འགྲིག་ཙམ་ཅིག་མ་གཏོགས། དེ་ག་ནང་བཞིན་དགུན་ཚོང་ནས་བྱུང་བའི་གི་དངུལ་ཁྲ་ལ་ཕྲན་བུ་བྱུང་བ་དེ་ཡང་སློབ་གྲྭའི་སྤུ་གུ་གི་སློབ་ཡོན་འགྲོ་སོང་བཏང་ཡ། ཨ་ནི་སྤུ་གུ་དང་ནང་མི་ཆ་ཚང་ན་ཚ་བྱུང་བའི་སྐབས་སུ་འགྲོ་སོང་བཏང་ཡ། དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གཅིག་གི་ལོ་གཅིག་ལ་ལོ་གསར་བཏང་དགོས་བྱུང་བ་ཡིན་ན་གི་གཅིག་ལོ་གསར་བཏང་ཆོག་པ་གི་ཁྲ་ལ་ཕྲན་བུ་གི་དངུལ་དེ་དགུན་ཚོང་རང་ནས་བྱུང་གི་ཡོད་རེད། ད་དེ་ལས་གལ་ཆེ་བ་ཅིག་ག་རེ་ཡོད་རེད་ལབ་ན། ད་ང་རང་ཚོ་གི་བཙན་བྱོལ་གྱི་གནས་སྐབས་ལ་བོད་པའི་གི་ངོ་བོ་མཚོན་ཡ་ཆེད་དུ་ལ་ང་ཚོ་ད་ལྟ་དཔྱ་ཁྲལ་ལག་དེབ་ཅིག་བསྡུ་གི་ཡོད་རེད་བ། དཔྱ་ཁྲལ་ལག་དེབ་ཡན་ཆད་ཀྱི་དངུལ་བསྡུ་ཡ་དེ་གི་ཆ་ཚང་དགུན་ཚོང་རང་ལ་མ་གཞི་གཏན་ནས་བྱུང་ས་མེད་དུས། ང་ཚོས་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་བརྩིས་པའི་ཐོག་ནས། ཨ་ནི་མ་འོངས་པ་མདུན་ནས་མདུན་སུ་ཡ་ཅིག་ཡར་རྒྱས་འགྲོ་ཡ་དང་ཚོང་གི་གནས་སྟངས་ཅིག་མུ་མཐུད་ནས་སྐྱོན་ཐུབ་ཡ་གི་གནས་ཚུལ་ཅིག་ལ་བལྟས་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་མུ་མཐུད་ནས་རེ་བ་བྱེད་པ་ནང་བཞིན་ང་རང་ཚོ་བོད་པ་རང་ལ་ཨ་ནི་གཟིགས་སྐྱོར་གཏིང་ཟབ་པོ་ཡོང་བའི་གི་སྨོན་ལམ་ཡང་ཞུ་གི་ཡོད་ཞུ་ཡིན། ལོ་གཅིག་ལ་ང་ཚོ་ཨ་ནི་ད་དོ་ཁོ་ར་བ་དེ་ཚོང་རེད། དེ་ཟླ་ཉིན་ཨ་ནི་ད་འགྲོ་མ་ཐུབ་པ་ཨ་ནི་མི་ཚང་མ་ལ་ཡ་ད་གྱོང་གུད་ར་བ་དེ་དཔེ་མ་སྲིད་ཆེན་པོ་ཕོག་ཡོད་རེད། ཅེས་འགྲོ་སོང་བཏང་ཡ་གང་ལྟར་གང་ཅིའི་ཐད་ནས་ཅིག་ད་འཚོ་བ་ར་བ་དེ་དགུན་ཚོང་ལ་ཉན་ནས་དེ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ཟླ་ཉིན་གྱི་ད་ཚོང་རྒྱག་ཐུབ་ཡོད་མ་རེད། ད་ད་ལོ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། ཚང་མ་ལོག་འགྲོ་ཐུབ་ཡ་མི་འདུག་ཅིག་ཟ་ཡ་མི་འདུག་ཅིག་པེ་ཤ་མ་འདང་ད་ཅིག་ག་རེ་ཡིན་ན་དེ་འདྲས་ཡང་ཅིག་བོད་པའི་ནང་ལ་སྤྱི་ཚོགས་ནང་ལ་ཅིག་ག་རེ་མ་འདང་བསྡད་པ་རེད་པ། དེ་འདྲས་ཞེ་པོ་ཞེ་པོ་ཅིག་ང་ཡོད་རེད་དྲན་གྱི་མི་འདུག་རྩ་བའི་ག་ནི་གྱོང་གུད་ད་མང་པོ་ཐེབས་ཡོད་རེད། छोटा है ना, ये ले, ये कर तो ये बना दे। ན་ནིང་ལོ་ཧྲིལ་པོར་དགུན་ཚོང་གཉེར་མ་ཐུབ་པའི་དབང་གིས་སུད་ཚོང་བའི་འཚོ་གོས་ལ་དོ་ཕོག་ཆེན་པོ་ཐེབས་ཡོད་པའི་ཁར། འདི་ལོ་ཡང་དགུན་ཚོང་གཉེར་བར་མ་ཕེབས་ཚེ་དགུན་ཚོང་སྐྱོན་སའི་ཁྲོམ་ས་ཤོར་རྒྱུའི་ཉེན་ཁ་ཡོད་པར་གཟིགས་ཏེ། ཁོང་གསུམ་འདི་ལོ་གཉན་རིམས་དང་ཡང་སྒོས་ནད་རླབས་གསུམ་པ་ཡོང་མིན་ལ་མ་ལྟོས་པས་དགུན་ཚོང་དུ་མ་ཕེབས་ཐབས་མེད་བྱུང་ཡོད། ལོ་ཨེ་ནས་ད་ག་རེ་ཡིན་ན་ཅིག་མི་གེ་ག་རེ་ཟེར་དགོས་རེད། ཟླ་ཉིན་ཨེ་ནས་ཚོང་རྒྱབ་ག་ལ་འགྲོ་ཐུབ་ཡོད་མ་རེད། ཨེ་ནས་གཞེས་ནིང་ལོ་གི་ཅ་ལག་མང་པོ་ཅིག་ལྷག་བསྡད་ཡོད། ཨེ་ནས་དེ་སོང་ཙང་ད་ད་ལོ་ནི་མ་འགྲོ་རང་འགྲོ་རེད་ཅིག་བྱས་ནས་ཨེ་ནས་ཚང་མས་གི་ད་ས་གནས་ཚང་མ་གི་ཨེ་ནས་དེ་འདྲས་རེད། ད་ལོ་གཉིས་དེ་འདྲས་ཚོང་རྒྱབ་ག་འགྲོ་མ་ཐུབ་ན་མི་ཁ་ཤས་ས་ཆ་ཤོར་གི་ཡོད་རེད། ཨེ་ནས་ཅ་ལག་རྙིང་པ་ལྷག་བསྡད་དེ་ཕན་མ་ཐོགས་ཆགས་ཀྱི་ཡོད་རེད། ད་ད་རེས་མ་འགྲོ་ཀ་མེད་རེད་པ་ཅིག་བྱས་ནས་ཨེ་ནས་འགྲོ་གི་ཡོད། ཨ་ནི་དོ་པོ་ཡིན་ན་མང་པོ་ཅིག་གཏོང་གི་མེད། ཨ་ནི་ཅིག་སྔས་མ་ལྷག་བསྡད་པ་དེ་ཅིག་མ་གཏོང་པར་གཙང་མ་ཅིག་བཟོ་ཐུབ་ན་བསམ་པའི་གི་རེ་བ་ཅིག་ཡོད། ད་ང་རང་ཚོ་ལོ་གཅིག་འགྲོ་ཐུབ་ཡོད་མ་རེད་དེ། ཡིན་ན་ཡང་ད་ད་ལོ་གོ་སྐབས་འདི་རག་དུས། དེ་ག་ནང་བཞིན་མི་མང་ཚང་མ་གིས་ཨ་ནི་ལོ་གཅིག་ནང་ལོགས་ཁོ་རང་ལ་གྱོང་གུན་ག་ཚོད་རག་ཡོད་མེད་ཀྱི་ཉམས་མྱོང་ཅིག་བསགས་ཡོད་དུས་ཙམ་པ་ལ་ཨ་ནི་ད་ད་ལན་ཨ་ནི་2021་ལོ་ལ་གལ་སྲིད་ཆོག་མཆན་དེ་རག་སོང་ན། 2020་གི་ཉམས་མྱོང་འདི་ལ་ལྟ་ནས་2020་ལོ་ལ་ཨ་ནི་གྱོང་གུན་རག་པའི་ཉམས་མྱོང་འདི་ལ་ལྟ་ནས། ད་ཆོག་མཆན་གྱི་གནས་སྟངས་དེ་འགྲིག་སོང་ན་ང་ཚོ་འགྲོ་ཡ་གི་ཚང་མ་ཐག་ཆོད་ཡིན། ཚོང་རྒྱག་ཡ་འདོད་པ་ཡོད། ལ་ནི་ད་ག་ཅི་རྒྱུ་མཚན་ག་ཅི་ན་ན་ང་རང་ཚོ་ད་བཙན་བྱོལ་གནས་སྐབས་ཀྱི་བོད་མི་ཚང་མ་གི་འཚོ་བ་བརྟེན་ས་དེ་ནི་ད་དགུན་ཚོང་མ་ཞིག་མེད་དུས། འདི་གི་དགུན་ཚོང་ནས་བྱུང་བཞག་པའི་འདི་གི་གནས་སྟངས་འདི་ད་ལོ་གཅིག་ནང་ལ་གྱོང་གུན་གྱི་གནས་སྟངས་ལ་ལྟ་ནས་ད་ལན་ཐག་གཅོད་གཙང་མ་ཐོག་ནས་ནི་ང་ཚོ་འགྲོ་གི་ཡིན། རྣམ་པ་ཚོས་དེ་རིང་གི་ད་ལྟ་ལས་རིམ་འདིའི་བརྒྱུད་ནས་ཅིག་གི་གཏམ་བཟང་ཅིག་ག་རེ་ཞུ་ཡ་ན་ན། ད་རྣམ་པ་ཚོས་དུས་ཁ་པར་འབྱོར་བ་དང་ལམ་སང་ང་ཚོ་ས་གནས་ཀྱི་ཆོག་མཆན་རག་སོང་ལབ་ནས་གནས་ཚུལ་ཅིག་ཡང་དེ་འདྲ་ཞིག་གོ་ཐོས་བྱུང་སོང་ཞུ་ཡ་ཡིན། ང་ཚོ་ཚོང་དེ་ག་ཅིག་རྒྱག་དགོས་ལབ་ན་ང་ཚོ་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་དུས། ད་སྔོན་མ་འགྲོ་ན་ན་ནིང་འགྲོ་ན་ང་ཚོ་རྒྱག་དགོས་བསམ་ན་ཡང་རྒྱག་ཡ་ཡོད་མ་རེད། ན་ཚ་འདི་སྡུག་ཅག་ཞིག་ཁྱབ་བསྡད་དུས། ད་ད་ལན་དེ་ལ་ང་ཚོ་ལ་ད་ཆོག་མཆན་རག་ས་ཆ་ཚོང་བཀྲམ་ཟེར་ནས་དེ་འདྲ་ཞུ་བ་ཙམ་གྱིས་ང་རང་ཚོ་འཚོ་བ་ལ་དཔེ་སྐྱིད་པོ་འདུག་དགའ་བོ་འདུག་ཟེར་ནས་ཞུ་ཡ་ཡིན། ཚོང་ཅིག་རྒྱག་དུས་སོ་སོ་ལ་དངུལ་ཅིག་སླེབས་ཀྱི་རེད། ཨ་ནི་སོ་སོ་ག་རེ་འགྲོ་སོང་ག་རེ་བཏང་དགོས་ན་ད་ད་ལྟ་ལག་པ་ལ་སོ་སོ་ལ་དངུལ་ཅིག་སླེབས་ཀྱི་ཡོད་དུས་དེ་འཚོ་བ་དེ་སྐྱིད་པོ་འདུག་ཟེར་ནས་ཞུ་ཡ་ཡིན། ལགས། ད་ཡིན་ནའི་ཡང་ད་ལྟ་ཚན་རིག་པ་རེད། ཨེམ་ཆི་རེད། མང་པོ་ཅིག་གིས་ད་ནད་རླབས་གསུམ་པ་འདི་ད་མགྱོགས་པོ་ཅིག་ཡོང་གི་རེད་གསུང་གི་ཡོད་དུས་ཡང་ཅིག་སེམས་པ་ནང་ལོགས་ལ་ཡང་ཚོང་རྒྱག་དགོས་ཡོད་ན་མེད་ན་བསམ་པའི་གི་དོགས་པ་འདི་འདྲའི་གང་ཡང་ཤར་གི་མི་འདུག་གས། ད་སྤྱིར་བཏང་ད་ང་ཚོ་སྤྱིར་བཏང་གི་ང་རང་སྤུ་གུ་ཆུང་ཆུང་ཡོད་ར་ལ། སྤུ་གུ་ལོ་2་ལོ་3་ཅིག་ང་རང་སྤུ་གུ་ཡོད། དེ་ཡིན་དུས་སྤུ་གུ་དེས་ང་དེས་སྤུ་གུ་ལ་ད་ནད་ཡམས་གསུམ་པ་དེ་སྤུ་གུ་ལ་དེས་སྐྱོན་ཆེན་པོ་རོགས་ཡོད་ར་ལབ་ཀྱི་འདུག་ཨ་ལ། དེ་ཡིན་དུས་དེ་གི་ཏིས་ང་ཏིས་ཞེད་སྣང་རོགས་སྐྱེ་གི་འདུག་མ་གཞི་གཞན་ང་རང་ང་ཚོ་རོགས་ཆ་བཞག་ན་ད་ང་ཚོ་ཁབ་གཉིས་ཀ་སྐྱོན་ཚར་རོགས་ཨ་ལ། དེ་ཡིན་དུས་ང་ཏིས་ཞིག་དེ་ག་ཞིག་ང་ལ་སེམས་པ་ལ་དེ་འདྲའི་ཞེད་སྣང་དང་དེ་འདྲའི་མི་འདུག་ཟེར་ནས་ཞུ་ཡས་ཡིན། སྔ་ལོ་རྣམ་པ་ཚོ་ཚོང་སྐྱོན་ག་ཕེབས་ཡོད་མ་རེད། ཡིན་པ་ནི་2019་ལོ་ལ་ཡ་དགུན་ཚོང་མཐའ་མ་དེ་གནང་ཡོད་དུས། སྐབས་དེ་དུས་དེ་ཅིག་ཚོང་ཟོག་ལྷག་པ་ཞུ་དགོས་རེད་བ། ག་ཚོད་ཞིག་ལྷག་ཡོད་ན། འདི་ལ་དཔག་པའི་གི་ད་ལན་དགུན་ཚོང་སྐྱོན་ག་ཕེབས་དུས་ད་ཅིག་དོ་ག་ཚོད་ཞིག་སྟོན་ཡས་ཀྱི་འཆར་གཞི་ཡོད་ན། ད་འདི་དྲི་བ་དེ་ཨེ་འདྲ་རེད། ད་ད་ལྟ་གཙང་མ་གཙང་རྐྱང་ཞུ་ཐུབ་མི་འདུག་ལན་ག་རེ་བྱས་ལབ་ན། ད་དེ་རིང་རྣམ་པ་ཚོ་ཕེབས་པ་ནང་བཞིན་གྱི་གཏམ་བཟང་དེ་དེ་རིང་རང་མ་གཞི་ཐོས་ཐུབ་ཡོད་མ་རེད། ཅིག་ཆོག་མཆན་རག་ཡ་དེ། ད་ཆོག་མཆན་རག་པའི་གཞི་བཟུང་ང་ཚོ་ས་གནས་ལ་ལུ་དྷི་ཡ་ན་ལ་འགྲོ། མི་མང་སྐྱིད་སྡུག་གྲོང་པ་41་དུ་མ་གི་འཛོམས་བྱས། འཛོམས་ནས་ཨ་ནི་ཐག་གཅོད་གཙང་མ་དེའི་ཐོག་ལ་མ་གཞི་གནང་ཐུབ་ཡ་ཡོད་མ་རེད་ཞུ་ཡ་ཡིན། ལགས་སེ། ད་ཡིན་ནའི་འདི་གཉིས་ཀྱི་ཚོང་ཟོག་ལྷག་པ་འདི་ག་ཚོད་ཆགས་བསྡད་ཡོད་ན། འདི་གས་ཅིག་ག་རེ་གནང་ཡིན་ན་རྣམ་པ་ཚོས། འདི་འདི་འདྲས་རེད། ང་ཚོ་ད་ཁ་བསྡུར་ལབ་ཡིན་ན་ལོ་གཅིག་ལ་ང་ཚོ་དོ་པོ་10་མ་གཞི་ཚད་ཡོད་མ་རེད། སྤྱི་བཏང་གི་སྐྱིད་སྡུག་སྒྲིག་གཞི་ཁོ་རང་གཞི་བཟུང་བྱས་ནས་ད་མི་མང་ཚང་མ་ལ་བསམ་བློ་བཏང་ནས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ཨ་ནི་དུས་རྒྱུན་གྱི་ཚོང་གི་གནས་སྟངས་འདྲ་བོ་ཆ་བཞག་ན། ད་དུས་རྒྱུན་གྱི་ཚོང་གི་གནས་སྟངས་ལ་དཔག་པའི་ད་ལན་ང་འདྲ་བོ་ཅིག་ན་ཨ་ནི་ཁྲོམ་ཁུག་ལ་ད་ང་ཚོ་ཁྲོམ་ཁུག་ལ་ཡོད་རེད། ཨ་ནི་ནམ་རྒྱུན་སྟོན་ཡས་ཀྱི་དོ་པོ་དེ་འདྲ་མ་རེད། དེ་ལས་ཆུང་བ་ཡོད་རེད། དེ་འདྲའི་བཞི་ད་ང་རང་འདྲ་བོ་ཅིག་ན་ལྷག་བསྡད་ཡོད་རེད། དེ་ནང་བཞིན་ང་རང་ཚོ་སྐྱིད་སྡུག་41་ནང་ལོགས་ལ་ཡང་མི་ཚང་ཁ་ཤས་ཡོད་རེད། སྙིང་རྗེ། ཨ་ནི་ཅིག་ཚོང་ག་ཚོད་བརྒྱབ་ཐུབ་པ་ཡིན་ན་གི་མཐའ་མ་དེ་ལ་ཡང་ཅ་ལག་དེ་མང་ང་ལྷག་ཡས་འདྲ་བོ་གནས་སྟངས་རང་བཞིན་ཆགས་བསྡད་ཡོད་རེད། དེ་ཚོ་ཆ་ཚང་གི་དཀའ་ངལ་དེ་ང་ཚོ་ཚང་མ་གཅིག་པ་རེད་ཞུ་ཡ་ཡིན། ད་ཅིག་ལས་ཀ་བྱེད་སྟངས་ཀྱི་གནས་སྟངས་ཅིག་མ་གནས་ཚུལ་ཅིག་མ་གཏོགས་དཀའ་ངལ་དེ་གཅིག་པ་ཚང་མ་ལ་འཕྲད་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་རང་འདྲ་བོ་བརྩིས་ན་2019་ནང་ལ་ང་ཚོ་ཚོང་དེ་རྒྱག་ཡ་རག་དུས། ཨ་ནི་ང་ཚོ་ལ་སི་ལ་ང་ཚོ་འབུམ་གཅིག་གཉིས་ཀྱི་ང་ཚོ་ཅ་ལག་འདྲ་བོ་ཞིག་ལྷག་ཡོད་རེད་ལབ་ཞུ་ཡ་ཡིན། འབུམ་གཉིས་ཀྱི་ཅ་ལག་ལྷག་དུས་ཨ་ནི་ང་ཚོ་ཕ་ཡུལ་ལ་བཞག་བཞག་ན་ཅ་ལག་དེ་ཚོ་ད་སློག་ཡ་མེད་དུས། ཨ་ནི་ཅ་ལག་དེ་ང་ཚོ་ཡ་ཨུ་ཊི་ལ་ཡ་པར་སལ་བཏང་བྱས་ཊྲན་སི་པོར་ཊི་བཏང་བྱས་ང་ཚོ་ཨུ་ཊི་ལ་ང་བཙོང་གི་ཡོད། གང་ཡིན་ལབ་ན་ང་ཚོ་དབྱར་ཁ་དང་དབྱར་ཚོང་དང་དགུན་ཚོང་གཉིས་ང་ཚོ་གི་དེ་ལ་གནམ་གཤིས་གྲང་མོ་ཡིན་དུས་ང་ཚོ་སོ་ཊར་ཡ་དེ་འགྲིམ་དགོས་རེད། ང་ཚོ་དེ་དབྱར་ཁ་དགུན་ཁ་ག་རེ་བཏོན་པ་དེ་དེ་ཨུ་ཊི་ལ་འགྲིམ་དགོས་རེད་ལབ་ཞུ་ཡ་ཡིན། དེ་ཡིན་དུས་ང་ཚོ་དགུན་ཚོང་གི་ཅ་ལག་དེ་ལྷག་མ་དེ་པུ་ར་ཡ་ཨུ་ཊི་ལ་བཏང་བྱས་ང་ཨུ་ཊི་ལ་བཙོང་གི་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་དང་ད་ལོའི་ད་ད་དུང་ལོ་གཅིག་རྗེས་ལ་ང་ཚོ་ཚོང་འདི་རྒྱག་གི་ཡོད་དུས། ད་འདི་སྒང་ལ་ང་ཚོ་ད་ལྟ་ས་ཆ་འདི་གསར་པ་རེད་ཟེར་ནས་ཞུ་ཡ་ཡིན། ན་ནིང་ང་ཚོ་བཀྲམ་ཡ་རག་ཡོད་མ་རེད། བཀྲམ་ཡ་རག་མེད་དུས་ཨ་ནི་ང་ཚོ་གི་དགུན་ཚོང་རྒྱག་ས་ད་ལྟ་ས་ཆ་འདི་ཨ་ནི་རྒྱ་གར་ཁོ་རང་ཚོ་ནེ་ཏ་དཔོན་པོ་མཐོ་པོ་ཅིག་གིས་ཡ་ཉོས་བྱས་ས་ཆ་འདི་ང་ཚོ་པ་རའི་ཝེ་ཊི་ཡིན་དུས་ཁོ་རང་ཚོ་ནང་ཁུལ་ལ་ཡ་ས་ཆ་འདི་ང་ཚོ་ལ་རག་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་ས་ཆ་འདི་གསར་པ་རེད། དེ་ཡིན་དུས་ང་ད་ལྟ་གསར་པ་ཡིན་དུས་ཨ་ནི་དེ་སེམས་ལ་ད་འགྲིམ་གྱི་ཡོད་ན་མེད་ན་བསམ་ནས་དོགས་པ་འདྲ་བོ་ཞིག་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་དོ་པོ་གཉིས་གསུམ་ལྷག་ང་ཚོ་བཏོན་མེད་ཟེར་ནས་ཞུ་ཡ་ཡིན། ང་དོ་པོ་གསུམ་ལྷག་བཏོན་ཡ་གི་དམིགས་ཡུལ་མེད་ལབ་ནས་ཞུ་ཡ་ཡིན་ལགས། ད་མར་ཚོང་རྒྱབ་ག་འགྲོ་དུས་ཙང་ནས་ཨ་ནི་ཅིག་དོ་པོ་དྲུག་བདུན་བདུན་བརྒྱད་འདྲ་པོ་དེ་འདྲས་གཏོང་གི་ཡོད། ཨ་ནི་ཅིག་ཚོང་ཡག་པོ་བྱུང་ན་ནི་ཡང་ཕོན་འདྲ་བཏང་སུ་གི་ལ་ལ་ལ་ཡ། ཨ་ནི་ང་ཚོ་ལ་ལ་དང་འབྲེལ་བ་ཆེན་པོ་རེད། ཁོང་ཚོ་གིས་ཨ་ནི་ང་ཚོ་ཕོན་བཏང་ནས་ཅ་ལག་འདི་འདྲས་ཅིག་བཏང་ཤོག་ཟེར་ན་ལགས་སོ་ཟེར་ནས་ལམ་རྒྱགས་བཏང་ཡོང་མི་ཤེས། ཁྱོད་དངུལ་ག་དུས་སྤྲད་ག་ཅིག་ཅིག་ཟེར་ཡ་འདྲ་པོ་དེ་འདྲས་ཡོད་མ་རེད། ཁོང་ཚོ་གིས་ང་ཚོ་ལ་ཡིད་ཆེས་དཔེ་མ་སྲིད་ཡག་པོ་ཡོད་རེད། ང་ཚོ་གིས་དངོས་གནས་དྲང་གནས་ཀྱི་ད་ལོ་མང་ཚོང་བརྒྱབ་ཡིན། དེ་སོང་ཙང་འབྲེལ་བ་ཡག་པོ་ཡོད། ཁོང་ཚོ་ང་ཚོ་ལ་ཡིད་ཆེས་བྱེད་ཀྱི་རེད། ང་ཚོ་ལོ་རྟག་པར་རེ་ཞིག་ག་རེ་ཡིན་ན་མེད་ན་ཁེ་བཟང་ག་རེ་ཡོད་ན་མེད་ན་ལ་ལ་གི་ཨ་ནི་བུ་ལོན་དེ་ཏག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 ་ཅིག་སྤྲད་ཀྱི་ཡོད། དེ་སོང་ཙང་ད་ག་རེ་ཟེར་དགོས་རེད། དོ་པོ་དེ་ཚོང་ཡག་ཉེས་རེད། འཛོམས་འཛོམས་ཏོག་ཙམ་མང་ཙམ་ཡོང་གི་རེད། འཛོམས་འཛོམས་ཉུང་ཙམ་ཡོང་གི་རེད། ལོ་རྟག་པར་ད་ག་ཚོད་ཅིག་ཟེར་ནས་ཚད་ཏག་ཏག་ཅིག་ཡོད་མ་རེད། ཨ་ནི་ཚོང་ཞེ་དྲག་ཡག་པོ་མ་བྱུང་ན་ནི་ཅ་ལག་དགའ་རུ་ལྷག་གི་རེད། ཨ་ནི་ཅིག་ཚོང་ཡག་པོ་བྱུང་ན་ནི་ད་ཅ་ལག་ཏག་ཏག་རྫོགས་གི་རེད། ཨ་ནི་ཅིག་ད་ཁེ་བཟང་ག་ཚོད་ཙམ་ཅིག་བྱུང་ཟེར་ན་དེ་ཏག་ཏག་ཅིག་ཁོ་ཡིས་བཤད་ཡ་ཡོད་མ་རེད། ད་འགྲོ་སོང་ཆེན་པོ་རེད། དེ་སོང་ཙང་ཅིག་ད་ ཅིག་འབུམ་ཁ་ཤས་ཁ་ཤས་རོབ་དེ་འདྲས་ཅིག་ཁེ་བཟང་རག་གི་ཡོད་རེད། ཆོས་འཕེལ་ཚེ་བརྟན་ལགས་ཀྱིས་ལོ་ངོ་45ཙམ་གོང་ལ་དགུན་ཚོང་ཐོག་མ་གཉེར་སྐབས། བོད་མི་སྤྱི་ཡོངས་ཀྱི་འཚོ་བ་དང་དཔལ་འབྱོར་གནས་བབ་སོགས་ཆེས་ཞན་པོ་ཡོད་པའི་ཁར། སུད་ཚོང་གཉེར་མཁན་དང་རྒྱ་གར་གྱི་ཚོང་བདག་ལ་ལ་བར་ད་ཆ་ནང་བཞིན་གྱི་འབྲེལ་བ་གཏིང་ཟབ་མེད་པས་བུ་ལོན་སོགས་གཡར་ཐབས་བྲལ་བ་མ་ཟད། གཏན་འཇགས་ཀྱི་ཁྲོམ་ས་སོགས་མེད་ན་ཡང་ཁོང་གིས་སེམས་ཤུགས་མ་ཆག་པར་རང་མགོ་རང་ཐོན་གྱིས་ཚོང་ལས་མུ་མཐུད་གཉེར་ནས་ད་ཆ་གནས་སྟངས་ཆེས་ཇེ་ལེགས་སུ་སོང་ཡོད་པ་གསུང་གི་འདུག། དེའི་སྐབས་ཀྱི་གནས་སྟངས་དེ་ག་རེ་ཡིན་ན་དཀའ་ངལ་ག་རེ་བྱུང་ན་སོ་སོ་རང་གིས་ཨ་ནི་ཅིག་མགོ་བཏགས་སང་ནས་ཨ་ནི་འགྲོ་བསྡད་མི་ཤུགས་ཅིག་ལ་རོགས་པ་བྱེད་མཁན་རོགས་དེ་འདྲས་ཡོད་མ་རེད། ད་དཀའ་ངལ་དཔེ་མ་སྲིད་དེའི་སྐབས་ལ་དཀའ་ངལ་ཆེན་པོ་ཡོད་རེད། བོད་པ་ཚང་མ་ལོ་སྐྱོ་བོ་རེད། ཅིག་པེ་ཤག་མེད་མཁན་ད་དེའི་རྗེས་ལ་ཡ་དེ་ནི་ཅིག་ཚོང་ཁང་རེ་ཟིན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཡང་ཨོ་དེ་རེད་ཅིག་ག་རེ་ཟེར་བ་རེད། དཀའ་ངལ་རོབ་དེ་ཏོག་ཙམ་ཆུང་དུ་ཕྱིན། ཚོང་ཁང་རེ་ཟིན། དེ་ནས་ཅིག་ཀལ་ཀ་ཏ་རེད། ལུ་དྷི་ཡ་ན་རེད། ལྡི་ལི་རེད། ག་ས་ག་ལ་ཅིག་ཅ་ལག་འདྲ་ཉོས་ནས་ཕར་བཏང་དེ་འདྲས་བྱས་ནས་ཨ་ནི་ཅིག་དི་མ་པུར་ལ་ཚོང་ཁང་རེ་ཟིན་ཐུབ་པའི་ངོས་ནས་ཨ་ནི་ཚོང་ཁང་རེ་ཅིག་གི་ནང་ལ་བསྡད་ཨ་ནི་ཅིག་ཚོང་རེ་བརྒྱབ། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཏོག་ཙམ་ཅིག་ད་སྔས་མ་དང་མ་འདྲ་བ་གི་ཨ་ནི་དཀའ་ངལ་དེ་ཆུང་རུ་རུ་བ་ཕྱིན་སོང་གི་ཨ་ནི་འོ་དེ་འདྲས་བྱས་ནས་ཚོང་བརྒྱབ་ནས་བསྡད་པ་ཡིན། གལ་སྲིད་དཔེར་ན་ཅིག་གྱོང་གུད་ར་བ་བྱུང་དེ་འདྲས་བྱས་ན། སོ་སོ་རང་གི་མགོ་བཏགས་ཕུད་ཡག་མི་ཤུགས་ཅིག་ལ་རོགས་པ་ར་བ་ཡོད་མ་རེད། ཡིན་ན་དེའི་རྗེས་ལ་ད་དི་མ་པུར་ལ་ཡང་ང་ཚོ་ཨ་ནི་ཅིག་མི་མང་རུ་མང་རུ་ཕྱིན། དེ་ནས་ཅིག་སྐྱིད་སྡུག་རུ་བཙུགས་ཚོགས་པ་ཆགས་ཡང་ཚོགས་པའི་གི་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ང་རང་ཚོ་ལ་ཡ་ཨ་ནི་འཐུས་མི་དང་དེ་འདྲས་ཅིག་ཚོགས་པ་བཙུགས་ཨ་ནི་ཡང་ད་ཏག་ཏག་ར་བ་ཆགས་ནས་ཨ་ནི་ཅིག་ག་རེ་ཡིན་ན་ད་རྒྱབ་རྟེན་ས་ར་བ་ཅིག་ག་རེ་ཡིན་ན་དཀའ་ངལ་རོབ་དེ་ཞེ་དྲག་གི་ཆུང་དུ་ཕྱིན་པ་རེད། ཨ་ནི་འོ་དེ་འདྲས་བྱས་ནས་ཨ་ནི་ཚོང་བརྒྱབ་ནས་བསྡད་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ད་ང་ཚོང་ཁང་འདི་ག་རེ་ཟེར་བ་རེད། ངས་ཚོང་ཁང་འདི་མར་བཤིག་ནས་ཨ་ནི་ཀམ་ལི་འདི་ཆེན་པོ་ཅིག་བརྒྱབ་སོང་། ཨ་ནི་ལོ་གཉིས་ཙམ་ཚོང་བརྒྱབ་ས་རག་མ་སོང་། ཨ་ནི་གུ་ཇུ་རཱཏ་ལ་ང་ཚོང་བརྒྱབ་ནས་དེ་རིང་ཁ་སང་བཟོ་གྲྭ་ད་དགུན་ཚོང་འདི་བརྒྱབ་གི་ཡོད། རྩ་བའི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་ཕྱི་ལོ་2017ལོར། དགུན་ཚོང་གཉེར་མཁན་བོད་མི་དག་ལ་སྐྱེད་ཆུང་བུན་གཡར་གྱི་ལས་གཞི་དབུ་འཛུགས་གནང་སྟེ། བོད་མི་ཚོང་པ་མང་པོས་དེ་ནས་ཁེ་དབང་སྤྱོད་ཐུབ་པ་བྱུང་ཡོད་ཀྱང་། འདི་ལོར་དེ་འབྲེལ་བུན་གཡར་གནང་རྒྱུའི་ཕྱི་བཤོལ་གནང་བའི་རྐྱེན་སུད་ཚོང་བ་མང་དག་ཞིག་ནས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ལ། སྔ་ལོར་ཚོང་བརྒྱབ་ཐུབ་མེད་པས་ཚོང་པ་ཚོར་གྱོང་གུད་ཆེན་པོ་ཕོག་ཡོད་པར་དམིགས་བསལ་དགོངས་བཞེས་གནང་ཐོག་འདི་ལོ་རབ་བྱུང་ན་སྐྱེད་མེད་བུན་གཡར་གནང་སྐྱོང་ཡོང་བའམ་ཡང་ན་སྐྱེད་ཆུང་བུན་གཡར་གང་མགྱོགས་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ད་ལྟ་བུན་གཡར་གྱི་གནས་ཚུལ་འདི་གལ་སྲིད་ད་ང་ཚོ་ས་གནས་གཅིག་ལ་གྲོང་པ་40་41ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲོང་པ་40་41ཆ་ཚང་ལ་རག་ཡོད་ན་ད་ཚང་མ་གིས་ལེན་གྱི་རེད་བ། ད་ཡིན་ན་ང་ཚོ་ཕ་གིའི་དཔལ་འབྱོར་ལས་ཁུངས་ཁོ་རང་གི་བང་མཛོད་ཀྱི་གནས་སྟངས་ཅིག་ལ་དཔག་པའི་ཨ་ནི་ས་གནས་ལ་ས་གནས་ཀྱི་མི་འབོར་གཞིར་བཟུང་བྱས་ནས་དཔལ་འབྱོར་ལས་ཁུངས་ཀྱི་སྒྲིག་གཞི་གང་གཏན་འབེབས་བྱས་པ་ནང་བཞིན་ང་ཚོས་ད་ལྟ་བར་དུ་རྒྱབ་སྐྱོར་ཞུས་བསྡད་རེད། ད་ད་ལྟ་ད་ལན་གྱི་བུན་གཡར་གྱི་གནས་ཚུལ་འདི་དབུས་སྤྱི་ཁྱབ་ཚོགས་པ་ལྷན་ཚོགས་ཁོ་རང་རང་ནས་ཟླ་ཉིན་ཁ་སང་དེ་རྒྱུན་ལས་རྙིང་པའི་ཐོག་ནས་ཡང་རེ་སྐུལ་ཅིག་བྱས་པ་ནང་བཞིན། འདི་ལ་ང་ཚོས་རྒྱབ་སྐྱོར་ད་སྐྱིད་སྡུག་གི་མི་མང་ཅིག་མ་བྱས་ན་མཉམ་ཞུགས་དེ་ག་རང་དང་རྒྱབ་སྐྱོར་དེ་ག་རང་ཞུ་ཡས་ག་ཅིག་ན་ན་བྱུང་ན་ད་ཁོ་ཚོ་ད་ལོའི་རིང་ག་དེ་ཨ་ནི་ཅིག་ལོ་གཅིག་ང་ཚོ་འགྲོ་མ་ཐུབ་པའི་གནས་སྟངས་ལ་ལྟ་ནས་བུན་གཡར་འདི་ལ་སྐྱེད་ཀ་མེད་པའི་ཐོག་ནས་ཅིག་རག་ཐུབ་ན་ད་འབོད་སྐུལ་འདི་འདྲ་འདྲ་བ་ཞིག་རེད་ཨང་། སྐྱེད་མེད་བུན་གཡར་འདི་ཨ་ནི་ཅིག་བྱུང་ན་བསམ་རེད་དེ། ད་ཡིན་ནའི་དཔལ་འབྱོར་ལས་ཁུངས་ཁོ་རང་གི་གཞུང་ནས་བཀའ་གང་བཏང་བ་དེ་ལ་ཡང་ང་ཚོ་བརྩི་བཀུར་མ་ཞུ་རང་ཞུ་ཆགས་བསྡད་ཤག་ག་ཅིག་ན་ན་མུ་མཐུད་ནས་མ་འོངས་པར་མུ་མཐུད་ནས་འབྲེལ་བ་གནས་བསྡད་དགོས་རེད་བ། རྒྱུ་མཚན་དེ་འདྲ་ཅིག་ལ་ལྟ་ནས། དགའ་སྟོབས་ལགས་འདིའི་སྔོན་ལ་ཡ་ཞུ་མྱོང་ཡོད་ན་སྐྱེད་ཆུང་བུན་གཡར། ང་དེ་2018ལོ་ལ་ཐེངས་མ་གཅིག་ཞུས་ཡིན། ཞུ་དུས་ཨ་ནི་ཁྱད་པར་ག་རེ་འདུག་ལབ་ན་ད་ང་རང་ཚོ་དགུན་ཚོང་ནས་བྱུང་བའི་དངུལ་ཁྲ་ལ་ཕྲན་བུ་ནང་ལ་ཡོད་རྒྱུ་འདི་ཨ་ནི་ཏོག་ཙམ་ཅིག་ག་ལ་ད་སྲུང་སྐྱོབ་འདྲ་བོ་ཆགས་ཀྱི་འདུག་བ། ཅིག་འཐོར་མ་དགོས་ཐོག་ནས་ཨ་ནི་འདི་ང་རང་ཚོ་མ་གིའི་དཔལ་འབྱོར་ལས་ཁུངས་ནས་བྱུང་བ་འདི་ང་རང་ཚོ་དགུན་ཚོང་རྒྱག་གི་རྒྱག་གི་བྱས་ནས་ཡང་ཡར་སྤྲད་ཐུབ་པའི་གི་གནས་སྟངས་སྐབས་གཅིག་ལ་ཆགས་ཡོད་རེད། ད་ཡིན་ན་ད་ལན་དེ་ཞེ་པོ་མ་ཆགས་ན་གི་ད་ང་ཚོ་50%ཞིག་ང་ཚོ་སྒྲུབ་ཐུབ་ཀྱི་རེད་བསམ་པའི་གི་ཡིད་ཆེས་འདྲ་བོ་ཞུ་གི་ཡོད། ད་ང་ཚོ་འདྲ་བོ་ཆ་བཞག་ན་ང་ཚོ་དེ་དབྱར་ཚོང་རྒྱག་དུས་དབྱར་ཚོང་གི་ང་ཚོ་དཔལ་འབྱོར་ལས་ཁུངས་བརྒྱུད་ནས་ང་ཚོ་ལ་དངུལ་དེ་འདྲ་གཡར་གནང་སོང་། འདི་ང་ཚོ་དཔེ་ཕན་ཐོགས་ཀྱི་འདུག་ཟེར་ཞུ་ཡས་ཡིན། དཀའ་ངལ་ཆེ་ཤོས་དེ་ད་ང་རང་དངུལ་ཐོག་ལ་རེད་ལབ་ཞུ་ཡས། དཔལ་འབྱོར་ཐོག་ལ་ང་ཚོ་དཀའ་ངལ་ཤུགས་ཆེ་ཤོས་དེ་དེ་རང་འཕྲད་བསྡད་ཡོད་རེད། ཨ་ནི་ནམ་རྒྱུན་དེ་ཡིན་ན་ང་ཚོ་ཨ་ནི་དགུན་ཁ་དགུན་ཚོང་ལ་དམིགས་བསལ་གྱི་ཨ་ནི་དཔལ་འབྱོར་ལས་ཁུངས་ངོས་ནས་ང་ནི་དངུལ་གཡར་ཨ་ནི་ང་རང་ཚོ་གི་མ་རྩ་ཅིག་བརྒྱབ་བྱས་ང་ཚོ་དངུལ་དཔེ་ཞིག་འདི་བཏོན་གནང་དགོས་རེད། ད་ལན་འདི་ལ་ད་ལྟ་ང་ཚོ་དགུན་ཁ་དགུན་ཚོང་རྒྱག་མཁན་ལ་ད་ལྟ་ཚུགས་པ་ང་ཚོ་དཔལ་འབྱོར་དེ་འདྲ་གཡར་གནང་མཁན་ད་ལྟ་དཔལ་འབྱོར་ལས་ཁུངས་བརྒྱུད་ནས་དེ་འདྲ་བྱུང་ཡོད་མ་རེད་ཟེར་ཞུ་ཡས། དེ་རང་ང་ཚོ་དཀའ་ངལ་ཆེ་ཤོས་རེད་ཤག། ཁྱེད་རང་མཉམ་དུ་ད་ཅིག་ད་ལྟ་ ཚོང་སྐྱོན་མཁན་ལས་མི་ཞུ་དགོས་རེད་བ། ཅིག་ང་ཚོ་ད་ཅིག་ཁ་སྐད་ཞུ་བ་ནི་མི་ལག་དེ་འདྲས་ཅིག་རྒྱུན་ལྡན་ཁྲིད་གནང་གི་ཡོད་ན་བཀའ་འདྲི་ཞུ་ཡ་ཡིན། གལ་སྲིད་ཁྲིད་གནང་གི་ཡོད་ན་ད་ད་ལན་འདྲ་བོ་ཡིན་པ་ན་ཁོ་གནས་སྟངས་མ་འདྲ་བ་ཞིག་རེད། ང་རང་ཚོ་ད་ལྟ་ཏོག་དབྱིབས་གཉན་རིམས་རེད། ལྷག་པར་དུ་ད་ཅིག་ནད་རླབས་གསུམ་པ་ཅིག་ཡོང་གི་ཡོད་པའི་འདི་འདྲས་ཅིག་ཡང་ཚོད་དཔག་གནང་གི་ཡོད་དུས། འདིའི་ཁྲོད་ལ་ཡ་ཅིག་སོ་སོ་མཉམ་དུ་ཡ་ལས་མི་འདི་གའི་ཁྲིད་ནས་དུ་དགུན་ཚོང་སྐྱོན་ག་ཕེབས་ཀྱི་ཡོད་དུས་ཡང་ཅིག་སེམས་ནང་ལོགས་ལ་ཡ་དངངས་སྐྲག་ཞུ་དགོས་རེད། ཡང་ཅིག་སྔོན་འགོག་ཐབས་ལམ་བསྟེན་སྟངས་དང་འདི་གའི་ཐོག་ནས་གྲ་སྒྲིག་མ་བཟོ་ན་ག་ཚོད་ཞིག་གནང་ཡ་འཆར་གཞི་ཡོད་ན་ཡང་ན་ག་ཚོད་གནང་ཡ་ཡིན་ན་ལགས། མི་ལག་ལ་ནི་ང་ཚོ་མི་ལག་ཁྲིད་དགོས་རེད་བ་ལ། མི་ལག་ཁྲིད་དུས་ང་ཚོ་གི་ད་ད་ལྟ་ནི་ང་ཚོ་གི་ག་རེ་བྱེད་བཞིན་ཡོད་ལབ་ན། ང་ཚོ་གི་ཁབ་གཉིས་ཀ་ཁབ་ first dose དང་ second dose གཉིས་ཀ་བརྒྱབ་ཚར་ཡིན་ལབ་ཞུ་ཡ་ཡིན། འདི་དང་ཕ་ཡུལ་ལ་ང་ཚོ་གི་ད་སེ་ནི་ཊའི་ཛར་ཡིན་ན་རེད། ཨ་ནི་མཱག་སི་ཡིན་ན་རེད། ཨ་ནི་ང་ཚོ་ད་བོད་པ་གི་ང་ཚོ་སྨན་རྩིས་ཁང་ནས་འཕྲུལ་བཏང་། འདི་ཚོ་ཚང་མ་ང་རང་གིས་གྲ་སྒྲིག་བྱས་བྱས། ཨ་ནི་ད་ལྟ་མི་ལག་གཅིག་ང་རང་དེ་མཉམ་དུ་ཡོད་ཟེར་ནས་ཞུ་ཡས་ཡིན། འདི་ཚོ་ལ་ང་རང་ངོས་ནས་གང་ཡོང་ཡོང་། ཨ་ནི་སོ་སོ་གི་ཆམ་པ་ཏིས་རྒྱག་དུས་སྨན་དང་འདི་ཚོ་ཚང་མ་དེ་ང་རང་གི་ངོས་ནས་གང་ཡོང་ཡོང་གྲ་སྒྲིག་ཡོད་ཟེར་ནས་ཞུ་ཡས་ཡིན་ལ། གང་ཅིའི་ཐོག་ལ། མི་ལག་ཚོས་ཀྱིས་ཁྱེད་རང་གིས་ད་ཁོ་རང་ཚོ་ལ་ད་ལན་འདུག་ང་ཚོ་ཚོང་སྐྱོང་ག་འགྲོ་ཡས་ཡིན་ཞུས་པའི་སྐབས་སུ་ཡ་ཁོ་ཚོས་ཀྱིས་ལམ་སང་འདུག་དང་ལེན་གནང་ཡོད་ན། ཡང་ཁོ་རང་ཚོ་ཅིག་ཞེད་སྣང་གནང་བྱས་ཡང་ཁྱེད་རང་གིས་ད་ཅིག་གསུང་བ་འདི་ལ་ཡ་མ་ཕྱིར་འཐེན་གནང་བ་འདི་འདྲས་ཡང་བྱུང་སོང་མི་ལག་ནང་ལོགས་ནས། དེ་འདྲས་ཕྱིར་འཐེན་གནང་བ་དེ་འདྲས་གང་ཡང་བྱུང་མ་སོང་ལབ་ནས་ཞུ་ཡས། སྤྱིར་བཏང་གི་ང་རང་མི་ལག་དེ་ཚོ་རྙིང་པ་རྙིང་རྐྱང་ཡིན་ལ། ལོ་བཞི་ལྔ་སྔོན་ནས་ང་རང་མཉམ་དུ་ལ་བསྡད་བསྡད་པ་དེ་འདྲ་ཡིན། དགུན་ཁ་དགུན་ཚོང་རྒྱག་ང་རང་ག་པར་འགྲོ་ན་ཁོ་རང་ཚོ་ང་རང་རང་མཉམ་དུ་མ་བྱས། གཞན་པ་མི་གི་ཁ་ཤས་ཀྱིས་ཡང་དངུལ་ཐེ་བ་སྤྲད་དགོས་ཤོག་ལབ་ཡ་དེ་འདྲས་དང་དེ་འདྲས་ཐོག་ལ་ང་དཀའ་ངལ་ཅི་ཡང་མེད། ད་ལྟ་ཡང་ང་རང་གིས་ཁོ་རང་ཚོ་ལ་ད་ད་ལོ་ཡང་ང་ཚོ་དགུན་ཚོང་བཙོང་ཡས་རེད། ཨ་ནི་ཁྱེད་ཚོ་ཡོང་ཐུབ་ས་རེད་པས་ལབ་ན། ཡ་ཡ་ཨ་ཅག་ཡོང་དགོས་དེ་འདྲས་མ་གཞི་ང་ལ་ཡོང་གི་མེད། དེ་འདྲས་ད་དེང་སང་ན་ཚ་སྡུག་ཅག་རེད། དེ་འདྲས་ང་ཡོང་གི་མེད་ཟེར་ནས་དེ་འདྲས་དཀའ་ངལ་ཅི་ཡང་བཤད་མ་སོང་ལབ་ནས་ཞུ། སྦྱིན་བདག་ཚང་མ་ལ་ཨ་ནི་མི་ལག་ཡོད་རེད། ད་མང་ཉུང་ཅིག་མ་གཏོགས་ཚང་མ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་འདྲ་བོ་བྱས་ན་མི་ལག་དེ་ཨ་ནི་ཁོ་རང་གི་ཁ་པར་ཡང་སེ་སླེབས་ཀྱི། ད་ལོ་ག་འདྲས་བྱེད་ཀྱི་ཡིན་པས། ད་ངས་འགྲོ་ཐུབ་ཡོད་མ་རེད། ད་ལོ་ག་འདྲས་བྱེད་ཀྱི་ཡིན་པས། ཨ་ནི་ད་ཆོག་མཆན་རག་སོང་ན་ངས་ཁྱེད་རང་ཁ་པར་བཏང་དགོས། གལ་ཆེ་ཤོས་དེ་ལ་ཁྱེད་རང་ཚོ་གལ་སྲིད་ངེད་ཚོ་སྐད་བཏང་ཡས་ཀྱི་གནས་ཚུལ་ཆགས་སོང་ན། ཁྱེད་རང་ཚོ་ངོས་ནས་གྲ་སྒྲིག་བྱས་འདུག་བྱས་ཤོག་ལབ་དུས། ཨ་ནི་ཁོ་རང་ཚོ་ལབ་ཀྱི་རེད། ཅིག་ང་འདྲ་བོ་བྱས་ན་ང་ཚོ་ས་གནས་ལ་ཨ་ནི་སྔོན་ཁབ་གཉིས་ཆ་བརྒྱབ་ཚར་ཡིན། ག་དུས་སྐད་བཏང་ན་འགྲིག་གི་ཡོད་ལབ་ནས། ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་གནས་ཚུལ་དུ་མ་ཚང་གཙང་མ་གཙང་རྐྱང་ཁོ་རང་ཚོ་དང་ལན་སྤྲད་ཐུབ་ཀྱི་འདུག་ཞུ་ཡ་ཡིན། ཁྱེད་རང་ངོས་ནས་ཅིག་ད་ལན་གྱི་ད་ལན་འདུག་ས་གནས་སྟངས་དེ་འདྲ་ཅིག་འོག་ལ་ཡ་དགུན་ཚོང་གཉེར་ག་ཕེབས་པའི་སྐབས་སུ་ཡ་ནད་གཞི་སྔོན་འགོག་ཐབས་ལམ་དང་འབྲེལ་བའི་ཐོག་ནས་གྲ་སྒྲིག་ག་ཚོད་ཞིག་གནང་ཡོད་ན། ད་འདི་ང་རང་སྒེར་གྱི་ལྟ་བུ་མཚོན་ན་རོ། ང་རང་ངོས་ནས་གྲ་སྒྲིག་ཆ་ཚང་བྱས་ཚར་ཡིན། དེ་ག་ནང་བཞིན་ང་རང་ཚོ་གྲོང་པ་41་ཆ་ཚང་གི་འདི་ནང་བཞིན་གྱི་གྲ་སྒྲིག་གནང་ཐུབ་ཡས་ཀྱི་འགན་འདི་ཆ་ཚང་ཁོང་རྣམ་པ་ཡིས་འཁྱེར་ཚར་ཡོད་རེད། ད་ཡིན་ན་འདི་ལ་ཐག་གཅོད་གཙང་མ་ཟིན་པའི་ཐོག་ནས་འགྲོ་ཐུབ་ཡས་ཀྱི་གནས་ཚུལ་འདི་ད་ལྟ་ལུ་དྷི་ཡ་ན་ལ་བབས་ཀྱི་རེད་བ། བབས་པའི་ནང་བཞིན་གྱི་ཨ་ནི་འགྲོ་ཐུབ་ཡས་ཀྱི་སྤྱི་པའི་ཐོག་ནས་ཡང་ང་ཚོ་མང་མོས་བསྡུ་རེས་ཀྱི་ལུགས་སྲོལ་ཡོད་རེད། ད་དམངས་གཙོའི་ལམ་ལུགས་ཡང་དག་པའི་ལམ་ཐོག་ནས་འགྲོ་སྟངས་ཅིག་ཡོད་རེད། སྐྱིད་སྡུག་ལ། འདི་ནང་བཞིན་གྱི་འགྲོ་ཡས་ཀྱི་གནས་ཚུལ་ད་བརྒྱ་ཆ་དང་མ་སོང་བརྒྱ་ཆ་50་ད་ལྟ་མ་གིའི་ས་གནས་ལ་ལུ་དྷི་ཡ་ན་ལ་བབས་ན་མ་གཞི་གནས་ཚུལ་གཙང་མ་བཟོ་ཐུབ་ཀྱི་མ་རེད་ཞུ་ཡས་ཡིན། གྲ་སྒྲིག་འདྲ་བོ་འདི་ད་ཁབ་ནི་ད་ང་དང་ངའི་སྐྱེ་དམན་འགྲོ་གི་ཡོད། ཨ་ནི་ངའི་བུ་གི་མནའ་མ་ཡང་འགྲོ་གི་ཡོད། ཨ་ནི་ཁོང་ཚོ་དེ་གས་དེ་ཚང་མ་ཨ་ནི་ཁབ་གཉིས་གཉིས་བརྒྱབ་ཚར་འགྱོ་རེད། ཁབ་གཉིས་བརྒྱབ་ཚར་དུས་ཙང་ནི་ཅིག་ད་ཞེད་སྣང་རོ་བོ་ཆུང་ངེ་སྐད་ཆ་རེད། ཆོས་འཕེལ་ཚེ་བརྟན་ལགས་ཀྱིས་གསུངས་དོན་བྱས་ན། ད་ཆ་དགུང་ལོ་86་ལ་ཕེབས་ཡོད་ཀྱང་། ཁོང་གིས་རང་ཉིད་ཀྱི་གཟུགས་པོའི་གནས་བབ་ཀྱི་ཆ་ནས་ངལ་བ་གང་ཡང་མེད་སྟབས། ལོ་ན་བགྲེས་སོང་ཡིན་ཞེས་མ་བཞུགས་པར་ཚོང་ལས་གཉེར་ཐུབ་ན་ལེགས་པོ་ཡོད་པར་དགོངས་ནས་ཕེབས་ཡིན་སྐོར་གསུངས་སོང་། ང་ལོ་དེ་ཆེན་པོ་ཡིན། ཡིན་ནའི་ད་ཅིག་དཀོན་མཆོག་གི་བཀའ་དྲིན་ར་བོ་ཅིག་ལ་བལྟས་བལྟས་སུ་ཕར་ཚུར་འགྲོ་ཐུབ། ཅིག་ག་རེ་ཡིན་ན་བྱེད་ཐུབ་ཀྱི་འདུག་རྩ་བའི་གི་ནང་ལ་ཡང་འགན་འཁྱེར་མཁན་ར་བོ་དེ་ང་རང་རང་ཡིན། ངའི་བུ་ཨ་ནི་རྒན་པ་དེ་ཨ་ནི་སྐྱེ་དམན་སྤུ་གུ་བྱས་ནས་ནང་ལ་ཡོད། ཁོ་ནི་དམག་མི་རེད། ཡི་གེ་ཡ་ས་མཚམས་ལ་དྭགས་ཡི་བ་ཡ་བསྡད་ཡོད་རེད། ཨ་ནི་དེ་ནི་ཚོང་རྒྱག་ག་ལ་འགྲོ་ཐུབ་ཀྱི་མ་རེད། དེ་ནས་ཡང་བུ་གཞན་པ་གཅིག་ཡོད། དེ་དམག་མི་ལ་ཡོད། དེ་ནས་ཡང་གཅིག་ཡོད། དེ་ནི་ཁོ་རང་ཆང་ས་བརྒྱབ་ནས་སྐྱིད་སྡུག་ལོགས་ཀ་ར་བོ་བྱས་ནས་ཨ་ནི་མི་རེ་མ་ང་ཚོང་རྒྱབ་ཚད་ཀྱི་ཨ་ནི་ཁྲིད་ཁྲིད་ལ་ཁོ་རང་ལས་གཅིག་ག་ལ་ག་བྱས་ཏེ་ཁོ་རང་ཚོང་ཁང་ལོགས་ཀ་བྱས་ནས་ཡོད། ད་བུ་གཅིག་ཡོད། དེ་ནི་ད་ལྟ་ཆུང་ཤོས་དེ་ལྡི་ལི་ལ་ཁོ་ལས་ཀ་འདྲ་བྱས་ནས་ཆུང་བའི་དེ་ག་རེ་ཟེར་བ་རེད། ཀོལ་སེན་ཊར་ལས་ཀ་བྱས་ནས་བསྡད་ཡོད་རེད། དེ་སོང་ཙང་ད་ག་རེ་ཡིན་ན་མེད་ན་ཅིག་འགྲོ་ཐུབ་བྱེད་ཐུབ་པའི་སྒང་ལ་ཡ་ཁོ་རྒན་གོག་ཡིན་ཟེར་ནས་བསྡད་བསྡད་ནས་ཅིག་ཕན་ཡག་དེ་གས་མི་འདུག་སེམས་པས་གས་བསྡད་བསྡད་ནས་ཅིག་སེམས་པས་བཟོད་ཀྱི་མི་འདུག་ ད་ལྟ་རྣམ་པ་ཚོ་ཨེ་ལ་བཱད་ལ་མཚོན་པ་ཡིན་ན། ཚོང་སྐྱོན་མཁན་ཅིག་བོད་མི་ཁྱིམ་ཚང་ག་ཚོད་ཞིག་ཡོད་རེད། རྣམ་པ་ཚོས་ཚོང་སྐྱོན་སྟངས་ཀྱི་ཅིག་ལམ་ལུགས་ཞུ་དགོས་རེད་བ། དེ་ག་འདྲ་འདྲ་བོ་ཞིག་ཡོད་ན་དེ་ངོ་སྤྲོད་ཐུང་ཐུང་ཞིག་གནང་དང་། ད་ཁ་ཐུག་ལབ་ན་འདི་རེད། ད་ཕྱི་གསལ་ནང་གསལ་ཐོག་ནས་ཞུས་པ་ཡིན་ན་ང་ཚོ་སྐྱིད་སྡུག་གཅིག་ནང་ལ་གྲོང་པ་41་ཡོད་རེད། ཚོང་ཁང་ཡང་41་རེད། ཨ་ནི་ད་སྐྱིད་སྡུག་གི་སྒྲིག་གཞི་འདི་སྔོན་མ་1999་ལོ་ལ་སྐྱབས་མགོན་རིན་པོ་ཆེ་ཚར་གཅིག་ཀུམ་བྷ་མེ་ལ་སྐབས་སུ་ལ་ཨེ་ལ་བཱད་ལ་ཕེབས་འདུག་བ། དེ་དུས་ཨ་ནི་ཅིག་ག་ལབ་རེད། ད་ས་གནས་ཀྱི་མི་མང་ཚོ་དང་འབྲེལ་བ་ཅིག་བྱུང་ཡོང་དུས། ཨ་ནི་ཁྱེད་ཚོ་ཚོང་པ་ཚོ་ལ་ཅིག་སྒྲིག་གཞི་ཅིག་གལ་ཡོད་རེད་པས་གསུངས་འདུག་ཨ། དེ་དུས་སྒྲིག་གཞི་གལ་མེད་ལབ་འདུག་མི་རྙིང་པ་སྐབས་སུ། ཨ་ནི་ད་མ་འོངས་པར་སྒྲིག་གཞི་ཅིག་ཡོད་ན་ཨ་ནི་ཡག་པོ་བྱུང་གི་རེད་ལབ་ནས་ཁོང་གིས་བཀའ་སློབ་ཟབ་མོ་ཞིག་ཕེབས་ཤག་འོ་འདི་ནས་བྱས་ན་ཨ་ནི་ཅིག་ས་གནས་སྐྱིད་སྡུག་ལ་སྒྲིག་གཞི་བཟོ་ཡས་གཏན་འབེབས་འདྲ་བོ་བྱས། ཨ་ནི་སྒྲིག་གཞི་འདི་ནས་བརྒྱུད་ནས་ཨ་ནི་ད་ལྟ་བར་དུ་རབ་དང་རིམ་པ་བྱས་ནས་མི་མང་ཚང་མ་ལ་ད་མང་ཉུང་དང་ད་སོ་སོ་གི་དཀའ་ལས་རྒྱག་སྟངས་ཀྱི་སྡུག་རུས་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་གོ་སྐབས་གཅིག་པ་གཅིག་རྐྱང་སྐྱིད་སྡུག་གི་ཐོག་ནས་བཟོས་བཞག་ཡོད་རེད་ཞུ་བས། ཨ་ནི་ད་ག་ནང་བཞིན་ཚོང་རྒྱབ་པ་ཡིན་ན་གི་ང་ཚོ་གི་ས་གནས་སྐྱིད་སྡུག་ལ་དཀའ་ངལ་འདི་ད་དཔེར་ན་འདི་འདྲ་འདྲ་བོ་རེད། ས་ཆ་ཡག་པོ་ཞིག་ཁྱོན་ནས་ཡོད་མ་རེད། ད་ལྟ་བར་དུ་ས་ཆ་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོ་བདུན་ཕྲག་རེ་རེ་ལ་སྐོར་ར་རྒྱག་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྐོར་ར་རྒྱག་ཡག་དེའི་རྒྱུ་མཚན་དེ་འདི་རེད་ད། ས་ཆ་ཁ་ཤས་ལ་ནི་ཚོང་གི་གནས་སྟངས་ཏོག་ཙམ་ཉམས་དྲགས་པ་བྱས། ཕྱོགས་ཁ་ཤས་ལ་ནི་ཡང་མི་དང་མ་སོང་ནས་ཀ་སི་ཊ་མར་ལབ་ཀྱི་རེད་ད། ཀ་སི་ཊ་མར་ཏོག་ཙམ་ཡང་ཏོག་ཙམ་མང་ང་འདྲ་སླེབས་ཡག་གི་རྣམ་འགྱུར་ཞིག་མཐོང་བའི་རྒྱུ་མཚན་དེ་ནི་ཡང་ང་རང་ཚོ་མི་མང་ནང་ལོགས་ལ་ཡང་ཚོགས་འདུ་འདྲ་ཚོགས་ནས་ཨ་ནི་འདི་འདྲ་འདི་འདྲ་ཆགས་ཀྱི་འདུག་ང་ཚོ་ཚང་མ་སྐྱིད་སྡུག་གཅིག་གི་མི་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་གཅིག་གི་ཐུགས་བསམ་བཞེས་ན་ཡག་པོ་མི་འདུག་པས་ལབ་ཡག་གི་གནས་ཚུལ་ཅིག་ལྟ་ནས་ཨ་ནི་ང་རང་ཚོ་སྤྱི་པའི་སྒྲིག་གཞི་ཁོ་རང་སྟངས་འཛིན་ཐོག་ནས་ཨ་ནི་རིམ་པས་བྱས་ནས་སྐོར་ར་རྒྱག་ཡག་གི་གནས་ཚུལ་ཅིག་འདི་འདྲ་ཆགས་བསྡད་ཡོད་རེད་ད་ལྟ་བར་དུ། ཨ་ནི་འདི་ལ་ལྟ་ནས་ཚང་མ་ལ་ཁེ་ཕན་ལབ་དགོས་རེད་ད། ཅིག་སེམས་པ་ལྷོད་ལྷོད་ཆགས་ཡག་གི་གོ་སྐབས་འདི་གཅིག་པ་གཅིག་རྐྱང་རག་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ང་མཐའ་མ་དེ་ལ་ཡ་དགའ་སྟོབས་ལགས་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ད་ལན་ཅིག་ཏོག་དབྱིབས་གཉན་རིམས་རེད། ལྷག་པར་དུ་ད་ད་ལྟ་ནད་རླབས་གསུམ་པ་ཡོང་མིན་ལ་མ་ལྟོས་པའི་གི་ཁྱེད་རང་འདུག་ད་དགུན་ཚོང་སྐྱོན་ག་ཕེབས་ཀྱི་ཐག་གཅོད་གནང་ཡོད་དུས་ཡང་ཅིག་གནས་སྟངས་ནམ་རྒྱུན་དང་འདྲ་གི་མེད་དུས་སོ་སོའི་གི་ཅིག་བཟའ་ཟླ་རེད། ཡང་ན་ནང་མི་གི་ཁྱེད་རང་གི་ཐག་གཅོད་དེ་ལ་ཡ་རྒྱབ་སྐྱོར་གནང་ཕྱོགས་དེ་ག་འདྲ་འདྲ་བྱུང་སོང་། ད་ནང་མིའི་ཐོག་ནས་ད་100%་རྒྱབ་སྐྱོར་རེད། ད་ནང་གི་འཚོ་བའི་གི་གནས་སྟངས་དེ་ད་ཛ་དྲག་རུ་འགྲོ་བའི་གི་ཉམས་མྱོང་ལོ་གཅིག་ཁོ་རང་ནང་ཚོར་ཡོད་དུས་ནང་མི་ཆ་ཚང་གི་ད་བྱུང་ན་ད་ཨ་ནི་ང་ཚོ་ཅིག་གལ་སྲིད་ཆོག་མཆན་མ་རག་པ་ཡིན་ན་གི་ང་རང་ཚོ་སྐྱིད་སྡུག་གི་མི་མང་དེ་ཚོ་ཁ་མཐུན་ནས་ཨ་ནི་འགྲོ་སྟངས་འགྲོ་ལུགས་ཡག་པོ་ཞིག་ཐོག་ནས་ཚོང་རྒྱག་ཡག་གི་གནས་སྟངས་བཟོ་ཐུབ་ན་ཡག་པོ་འདུག་ད་ཆོག་མཆན་རག་པ་ཡིན་ན་ད་ཡིན་པ་བྱས། ཨ་ནི་ད་ནང་མི་གི་ཉམས་མྱོང་འདི་ལ་ལྟ་ནས་ལོ་གཅིག་གི་ཉམས་མྱོང་འདི་ལ་ལྟ་ནས་ད་ལོ་ད་རླབས་གསུམ་པ་སླེབས་པ་ཡིན་ན་གི་ང་ཚོ་ད་ལྟ་དབུས་སྤྱི་ཁྱབ་ལྷན་ཚོགས་ནས་ཕལ་ཆེར་ད་ལན་བོད་སྨན་གྱི་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ས་རེད། དགུན་ཚོང་རིང་ག་འདི་ལ་ཨ་ནི་དཀའ་ངལ་མ་འཕྲད་བོད་སྨན་ཐོག་ནས་ཅིག་སྲུང་སྐྱོབ་བྱེད་དུ། ཨ་ནི་དེ་ག་ནང་བཞིན་ང་རང་ཚོ་ཕྱི་ལུགས་ཐོག་ནས་གི་ད་ང་རང་ཚོ་མི་སྒེར་སོ་སོ་གི་འགན་ཆ་ཚང་འཁྱེར་བའི་ཐོག་ནས་ད་ལྟ་མ་གིའི་ས་གནས་ལུ་དྷི་ཡ་ན་ལ་འཛོམས་པའི་ཐོག་ནས་ཡང་འདི་ལས་ལྷག་ཐག་གཅོད་གཞན་དག་ཅིག་བྱེད་ཡས་ཀྱི་ད་ལྟ་གནས་ཚུལ་ཅིག་ལྷག་བསྡད་ཡོད་ཞུ་བ་ཡིན། ད་ང་ཚོ་ད་སྤྱིར་བཏང་གི་འདི་འདྲའི་དབྱར་ཁ་ཡི་ང་ཚོ་ད་འདི་འདྲའི་ཡོང་ཁུངས་ཟེར་མེད་དུས་ད་འདི་འདྲའི་རྒྱབ་ཡས་རག་ན་ད་ཡག་པོ་ཡོད་རེད། ང་ཚོ་ཕ་མ་གིས་ནས་འདི་རང་གསུང་གི་འདུག་གང་ལབ་ན་ད་ང་ཚོ་འདི་འདྲའི་ང་རང་ཚོ་བོད་པ་ཆ་བཞག་ན་ང་ཚོ་ལ་ཤུགས་ཆེ་དེ་ད་ང་ཚོ་ཚོང་གི་བརྒྱུད་ནས་ང་ཚོ་ལ་ད་ཟས་ཚོང་འདོན་ཡས་རེད། ང་ཚོ་ཟ་ཡས་ཡིན་ན་རེད། གྱོན་ཡས་ཡིན་ན་རེད། ད་ཚང་མ་དེ་རང་ནས་ཡོང་གི་ཡོད་དུས་འདི་ད་ལྟ་ང་ཚོ་ད་འདི་བཙོང་ཡས་མི་འདུག་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ད་ད་ལན་འདི་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། ད་ན་ཚ་འདི་ཚོ་ལ་སོ་སོ་གི་ངོས་ནས་ད་གང་གཟབ་གཟབ་བྱེད་ཡས་ཡོད་རེད། ད་འདི་འདྲ་འགྲོ་ཐུབ་ཡས་ཡོད་ན་ཨ་ནི་འདི་འདྲ་ལ་འགྲོ་དགོས་རེད་ཟེར་ནས་འདི་འདྲས་ང་ཚོ་ཕ་མ་གིས་འདི་འདྲས་རང་ལབ་ནས་འདི་འདྲས་གསུང་གི་འདུག་ལ། ལོ་གཅིག་ཞིག་ཏུ་ཚོང་སྐྱོང་ག་ཕེབས་མེད་དུས་ཏན་ཏན་འདིའི་གི་ད་བརྡབ་གསིག་ཞིག་མང་པོ་ཞིག་ཐེབས་ཡོད་རེད་བ། ཨ་ནི་འདི་ཡིན་དུས་ད་ད་ལན་ཚོང་སྐྱོང་ག་ཕེབས་ཡོད་དུས་ཁྱེད་རང་གི་ངོས་ནས་ད་ངེད་ཀྱི་ད་སྔ་ལོའི་གི་ཅིག་གྱོང་གུད་ཕོག་རྒྱུ་འདི་གས་ད་ལན་གྱི་ཚོང་འདི་ནས་ཅིག་གུན་གསབ་ཞུ་རོགས། ཡང་ན་ཅིག་ག་ཚོད་ཞིག་རེ་བ་གནང་གི་ཡོད། གུན་གསབ་འདི་གས་གསབ་ཐུབ་ཡས་སྒང་ལ་ཡ། ད་ང་ཚོས་གུན་གསབ་ཞེ་པོ་བྱེད་ཐུབ་ཡས་ཀྱི་གནས་སྟངས་ད་ལན་ཀོ་རོ་ན་གི་གནས་ཚུལ་ཅིག་ལ་ལྟ་ནས་ཞེ་པོ་ཅིག་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ང་ཚོ་ཁ་སང་དབུས་སྤྱི་ཁྱབ་ཚོང་པ་ལྷན་ཚོགས་ཀྱི་ཐོག་ནས་ལམ་སྟོན་གཞིར་བཟུང་གིས་ཨ་ནི་ད་ལན་སོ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 ་གི་ས་གནས་ལ་འགྲོ་ནས་ཚོང་ཅིག་བརྒྱབ་ཐུབ་པ་ཡིན་ན། ད་མང་ཉུང་ལ་མ་ལྟོས་པའི་ཚོང་གི་ཁེ་ཕན་ཤུགས་ཆེ་ཆུང་ལ་མ་ལྟོས་པའི་གལ་ཆེ་ཤོས་དེ་ང་རང་ཚོ་ས་གནས་ཀྱི་ལོ་མང་པོ་ནས་དཀའ་ལས་བརྒྱབ་བྱས་ནས་སྒྲིག་འཛུགས་གཅིག་གི་འོག་ལ་གནས་ནས་ལོ་30 40་ཚོང་རྒྱག་རྒྱུ་གི་ས་ཆ་འདི་སྲུང་སྐྱོབ་ཆེད་དུ་གལ་ཆེ་ཤོས་དེ། ཨ་ནི་དེ་ག་ནང་བཞིན་གྱི་ཡུལ་མི་དང་ང་ཚོ་ཚོང་པ་བར་ལ་འབྲེལ་བ་དེ་སྔས་མ་ག་རེ་ཡོད་པ་དེ་མུ་མཐུད་ནས་ཁོ་རང་ཚོ་གི་རྣམ་འགྱུར་མཐོང་ཡས་ཅིག་ཨ་ནི་ཁོ་རང་ཚོ་རེ་ཕུ་ཇི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ལོ་གཅིག་མ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་དུང་ཁོ་རང་ཚོ་གི་སེམས་ཚོར་ག་འདྲས་སྟོན་གྱི་ཡོད་མེད། ཚོར་བ་ཤུགས་ཆེན་པོ་ག་འདྲས། འབྲེལ་བ་བར་ལ་ཚོར་བ་ག་འདྲས་སྟོན་ཐུབ་ཀྱི་ཡོད་མེད་ཀྱི་གནས་སྟངས་ཅིག་བཞག་ཐུབ་ཡ་ཙམ་ཅིག་མ་གཏོགས་ཞེ་པོ་ཞེ་པོ་ཁེ་ཕན་ཡོད་རེད་བསམ་གྱི་མི་འདུག་ཟླ་ཉིན་ཨ་ནི་ཚོང་རྒྱབ་ག་ལ་འགྲོ་ཐུབ་ཡོད་མ་རེད། ཨ་ནི་གཞེས་ནིང་ལོ་གི་ཅ་ལག་མང་པོ་ཅིག་ལྷག་བསྡད་ཡོད། ཨ་ནི་དེ་སོང་ཙང་ད་ད་ལོ་ནི་མ་འགྲོ་རང་འགྲོ་རེད་ཅིག་བྱས་ནས་ཨ་ནི་ཚང་མས་གི་ད་ས་གནས་ཚང་མ་གི་ཨ་ནི་དེ་འདྲས་རེད། ད་ལོ་གཉིས་དེ་འདྲས་ཚོང་རྒྱབ་ག་འགྲོ་མ་ཐུབ་ན་མི་ཁ་ཤས་ས་ཆ་ཤོར་གི་ཡོད་རེད། ཨ་ནི་ཅ་ལག་རྙིང་པ་ལྷག་བསྡད་དེ་ཕན་མ་ཐོགས་ཆགས་ཀྱི་ཡོད་རེད། ད་ད་རེས་མ་འགྲོ་ཀ་མེད་རེད་པ་ཅིག་བྱས་ནས་ཨ་ནི་འགྲོ་གི་ཡོད། ཨ་ནི་དོ་པོ་ཡིན་ན་ཡང་མང་པོ་ཅིག་གཏོང་གི་མེད། ཨ་ནི་ཅིག་སྔས་མ་ལྷག་བསྡད་པ་དེ་ཅིག་མ་སྟོང་པ་རུ་གཙང་མ་ཅིག་བཟོ་ཐུབ་ན་བསམ་པའི་གི་རེ་བ་ཅིག་ཡོད།